ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་15དང་། ཕྱི་ལོ་2023ལོའི་ཟླ་བ་12པའི་ཚེས་26རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་གསར་པར་འཚམས་འདྲི་མཇལ་བཅར་ཞུས་པའི་སྐོར། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ལས་ཁུངས་ཁག་གི་ནང་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཞུ་གཏུག་ཚོགས་མི་རྣམས་ལ་ཟབ་སྦྱོང་ཕུལ་བའི་སྐོར། གུ་ཇུ་རཱཏ་ནང་དུ་རྒྱལ་སྤྱིའི་ནང་པའི་རྩོམ་རིག་དང་རིག་གཞུང་བགྲོ་གླེང་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་བཅས་རིང་མིན་ཕྱི་ཚེས་29ཉིན་ཏེ། གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་གནས་མཆོག་རྡོ་རྗེ་གདན་དུ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་ཧོ་ཐོག་ཐུ་ནོ་མེན་ཧན་སྐུ་ཕྲེང་དང་པོ་མཁས་གྲུབ་རྗེ་ཡི་གཅུང་པོ་སྙན་བརྒྱུད་གདམས་པའི་བཀའ་བབས་དགའ་ལྡན་ཁྲི་ཆེན་བ་སོ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་མྱ་ངན་ལས་འདས་ནས་མི་ལོ་550འཁོར་བའི་རྗེས་དྲན་གྱི་མཛད་སྒོར་ཕེབས་ཞུགས་དང་། ཕྱི་ཚེས་29ནས་30བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་། སྤྱི་ཟླ་དང་པོའི་ཚེས་1ཉིན་བརྟན་བཞུགས་བསྟར་འབུལ་བཅས་ཀྱི་ཐོག་ལ་ལྷན་ཞུགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཉེ་དུས་ཕྱི་ཚེས་19ཉིན་ཨོ་སི་ཀྲེ་ལི་ཡར་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་གསར་པ་ལྕམ་སྐུ་ཡ་ན་ཏེ་ར་ལགས་ལ་འཚམས་འདྲི་མཇལ་བཅར་ཞུས་འདུག་མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ལྕམ་སྐུ་ཡ་ན་ཏེ་ར་ལགས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཏུ་བསྐོ་གཞག་བྱུང་བར་འཚམས་འདྲི་དང་སྦྲགས། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་གཞུང་ཚབ་མཆོག་ལ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་འགྲོ་ཉེན་ཆེ་བའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་འདུག་པར། གཞུང་ཚབ་མཆོག་ནས་གསན་བཞེས་ཀྱིས་མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ཉེ་དུས་ཕྱི་ཚེས་21དང་22། དེ་ནས་ཕྱི་ཚེས་25དང་26བཅས་ཉིན་གྲངས་བཞིའི་རིང་ལས་ཁུངས་ཁག་གི་ནང་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཞུ་གཏུག་ཚོགས་མི་རྣམས་ལ་ཟབ་སྦྱོང་ཕུལ་ཡོད་པ་དང་། དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་དབུས་ལས་ཁུངས་ཁག་11ནས་ཞུ་གཏུག་ཚོགས་མི་གྲངས་30ལྷན་ཞུགས་གནང་འདུག་ཟབ་སྦྱོང་དང་ཚོགས་འདུ་འདི་ཡི་དམིགས་ཡུལ་སྐོར་ལ་འདི་ག་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གསལ། ད་དམིགས་ཡུལ་གཙོ་བོ་དེ་ག་ཡིན་ཞུ་བ་ཡིན་ན། ཨ་ནི་ང་ཚོ་གི་ད་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་2020ལོ་ལ་གཏན་འབེབས་གནང་རྒྱུ་གི་ཨ་ནི་རྩ་འཛིན་ལམ་སྟོན་བྱོས་ར། བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་རྩ་འཛིན་ལམ་སྟོན། འདི་ནང་ལ་ང་ཚོ་གསལ་བོ་ཅིག་ག་རེ་ལབ་ཡོད་ལབ་ན། ཨ་ནི་ང་རང་ཚོ་གི་ལས་ཀའི་བྱེད་སའི་ནང་ལོགས་ལ་དཀའ་ངལ་དེ་འདྲ་རིགས་བྱུང་པ་ཡིན་ན། ཨ་ནི་ང་ཚོ་གི་དཀའ་ངལ་འཕྲད་བསྡད་མཁན་དེ་གི་ཁོ་རང་ཚོ་གི་གནས་སྟངས་ཀྱི་ཨ་ནི་གཞིར་བཞག་ཅིག་རོགས་སྐྱོར་གནང་ཡ་ཅིག་ཡོད་ར། འདི་གལ་ཆེན་པོ་ཆགས་པ་རེད། ང་ཚོ་གི་ཨ་ནི་རྩ་འཛིན་ལམ་སྟོན་གཅིག་ར། བྱས་ཙང་འདི་ཨ་ནི་འདི་ལ་བརྟེན་བྱས་ཨ་ནི་ང་ཚོ་གི་ད་རོགས་སྐྱོར་གནང་སྟངས་ནང་ལོགས་ལ་ཡིན་ནའི་རེད། ང་ཚོ་གི་འཁྲིག་སྤྱོད་ཀྱི་སུན་གཙེར་ལ་ག་འདྲས་ཅིག་ལབ་ཀྱི་ཡོད་མེད་དེ་ཡང་ང་ཚོ་གི་ཨ་ནི་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་ད་ལོ་དུས་ཡུན་ལོ་བཞི་ལྔ་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་མི་ཁ་ཤས་འགྱུར་བ་ཡི་ཐེབས་ཡོད་དུས་ར། བྱས་ཙང་ཨ་ནི་ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་གནད་དོན་འདིའི་སྒང་ལ་གོ་རྟོགས་བྱས། གཉིས་པ་དེ་ཨ་ནི་ང་ཚོ་གི་སོ་སོ་གི་ལག་ལེན་བསྟར་ཕྱོགས་སྒང་ལོགས་ལ་ཨ་ནི་ང་ཚོ་ག་རེ་ག་རེ་ལས་འགན་ཡོད་པ་དང་། ཨ་ནི་ལག་ལེན་དེ་ཚོ་ག་འདྲས་བསྟར་དགོས་ཡོད་མེད་དེའི་སྒང་ལ་ཨ་ནི་གོ་བསྡུར་དང་ཟབ་སྦྱོང་གི་རྣམ་པ་བྱས་ནས་ཨ་ནི་ང་ཚོ་གོ་སྒྲིག་བྱས་པ་ཡིན་ལགས། གཞན་ཡང་ཚེ་རིང་སྐྱིད་ལགས་ཀྱིས་ཐེངས་འདིའི་ཟབ་སྦྱོང་དང་ཚོགས་འདུའི་ཐོག་ལ་ལྡི་ལིར་རྟེན་གཞི་བྱས་པའི་Migration and Asylum Project ཚོགས་པའི་ཁྲིམས་རྩོད་པ་གཉིས་གདན་ཞུས་ཐོག་ལས་ཁུངས་ཁག་གི་ནང་ལ་བཙན་གཡེམ་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཞུ་གཏུག་ཚོགས་མི་རྣམ་པས་ལས་དོན་གནང་ཕྱོགས་དང་འབྲེལ་བའི་རྩ་འཛིན་ལམ་སྟོན་ཐོག་ལ་གོ་བསྡུར་སྦྱང་བཤད་དང་གཏན་འབེབས་ཀྱིས་ལག་བསྟར་འཐུས་ཚང་ཡོང་བའི་རེ་བ་གནང་གི་འདུག་ཚན་པའི་ངོས་ནས་ཨ་ནི་ད་ལྟ་འདི་ཟབ་སྦྱོང་འདི་གྲུབ་པའི་རྗེས་ལ་ར། ཨ་ནི་དམིགས་བསལ་གྱི་གལ་ཆེན་པོ་གཅིག་དེ་ད་ང་ཚོ་ཨ་ནི་ལས་ཀ་བྱེད་སའི་གི་ནང་ལོགས་ལ་ཨ་ནི་འཁྲིག་སྤྱོད་ཀྱི་སུན་གཙེར་ལ་ཞུ་གཏུག་བྱེད་མཁན་གྱི་ཁོ་རང་ཚོའི་གི་ལས་ཀའི་བྱེད་ཕྱོགས་སྒང་ལ་ར། དེ་ང་ཚོ་རྩ་འཛིན་ལམ་སྟོན་ཅིག་ཨ་ནི་སྔོན་མ་ནས་ད་ང་ཚོ་ཚན་པ་ངོས་ནས་ཨ་ནི་ཟིན་བྲིས་ཅིག་གྲུབ་ཡོད་རེད། བྱས་ཙང་ད་ཟིན་བྲིས་འདིའི་སྒང་ལ་ཨ་ནི་ང་ཚོ་ལེགས་བཅོས་བྱས་ལ་སོགས་པ་ར། དེའི་སྒང་ལ་ཨ་ནི་བསམ་ཚུལ་བསྡུ་རུབ་བྱས། ཨ་ནི་ད་རིང་ང་ཚོ་གི་ཉི་མ་བཞི་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་དེའི་སྒང་ལ་བསམ་ཚུལ་མང་པོ་ཅིག་ལེན་ཐུབ་པ་བྱུང་སོང་ར། དེ་མ་ཟད་ཨ་ནི་ང་ཚོ་ད་འདིའི་ཨ་ནི་ལམ་སྟོན་ཡིག་ཆ་འདིའི་སྒང་ལ་ཨ་ནི་ང་ཚོ་གི་ཁྲིམས་ཀྱི་ཐོག་ནས་ར། ཁྲིམས་རྩོད་པ་གི་ཨ་ནི་བསམ་ཚུལ། ཨ་ནི་ང་ཚོ་གི་ད་ལྟ་ཚོགས་པ་རྒྱ་གར་གྱི་Migration Asylum and Project ལབ་ནས་ ཡིན་ར། ཁོ་རང་ཚོ་MAP་ལབ་ནས་ཚོགས་པ་འདི་གིས་ང་ཚོ་ལ་ཨ་ནི་རོགས་སྐྱོར་གནང་བྱས། ཨ་ནི་ང་ཚོ་གི་ད་འདི་མ་ཟད་ཨ་ནི་ང་ཚོ་ད་ལྟ་བཀའ་ཤག་ནས་ཨ་ནི་གནད་དོན་འདི་ཚོ་ལ་ཨ་ནི་གལ་ཆེན་པོ་ཡིན་པ་ངོས་འཛིན་གནང་གི་འདུག་ར། བྱས་ཙང་ང་ཚོ་གི་ད་གལ་སྲིད་ལམ་སྟོན་ཡིག་ཆ་འདི་འགྲུབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གོང་རིམ་ལ་ཕུལ་བྱས་ཨ་ནི་འདི་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ལས་ཀ་བྱེད་མཁན་ཁོ་རང་ཚོ་ཡིན་ནའི་ཨ་ནི་ལས་ཀ་བྱེད་ཡ་ལ་ཁ་གསལ་པོ་དང་ཨ་ནི་ལས་སླ་པོ་ཡོང་ཡ་གི་དེ་འདྲའི་རེ་བ་ཅིག་མཐོང་གི་འདུག་ར། ལགས། གུ་ཇུ་རཱཏ་རྩོམ་རིག་ཚོགས་པ་དང་ཨ་མི་ཇོ་ཏི་ཀར་ཐེབས་རྩ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཉེ་དུས་ཕྱི་ཚེས་15་ཉིན་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་སྐུ་ཞབས་དམ་པ་པི་ཇི་ཇོ་ཏི་ཀར་ལགས་ལ་རྗེས་དྲན་མཚོན་སླད་རྒྱལ་སྤྱིའི་ནང་པའི་རྩོམ་རིག་དང་རིག་གཞུང་བགྲོ་གླེང་སྐོང་ཚོགས་དང་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་འདི་བཞིན་དབུས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཟུར་པ་ཀུལ་དིབ་ཨག་ནི་ཧོ་ཏི་རི་ལགས་དང་འབུམ་རམས་པ་ཧར་མན་བྷཊ་ལགས། དགེ་བཤེས་བསྟན་འཛིན་དམ་ཆོས་ལགས་སོགས་ནས་དབུ་འབྱེད་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་ཞབས་ཨ་མིད་ཇོ་ཏི་ཀར་ལགས་ཀྱིས་རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་སྐུ་ཞབས་བི་ཨར་ཨམ་བེད་ཀར་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་སྐོར་ལ་ངོ་སྤྲོད་གནང་ཞིང་། ས་གནས་བོད་མིའི་སུད་ཚོང་བ་རྣམས་མཛད་སྒོར་ཆེད་ཕེབས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་དགེ་བཤེས་དམ་ཆོས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་24་པའི་ནང་པ་བྱེད་དགོས་པའི་སྐོར་དང་། འདུན་པ་འདོན་པ་ཙམ་མ་ཡིན་པར་དོན་དངོས་དང་རྒྱུ་མཚན་ཐོག་ལ་བསམ་བློ་གཏང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་ཁག་ཅིག་འགྲེལ་བརྗོད་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་གནང་འདུག། གཞི་རྩའི་སྐུ་ཞབས་དམ་པ་པི་ཇི་ཇོ་ཏི་ཀར་ལགས་ནི་གུ་ཇུ་རཱཏ་མངའ་སྡེའི་ནང་བོད་དོན་ཐོག་ལ་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་ཞིག་ཡིན་ལ། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་ཚོགས་གཞོན་གནང་མྱོང་མཁན་ཞིག་ཡིན་པ་མ་ཟད། དཱ་ལིད་སྤྱི་ཚོགས་ཀྱི་སྙན་གྲགས་ཅན་གྱི་ལོ་རྒྱུས་སྨྲ་བ་ཞིག་ཡིན་པ་རེད་འདུག། དམ་པ་ཁོང་ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་15་ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།